ཧེ་ལོ། བརྙན་ཐུང་གཟིགས་ག་ཕེབས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ཁ་སང་ངེད་ཀྱི་བརྙན་ཐུང་སྣ་ཁ་གཉིས་ཙམ་བཞག་ཡོད། འདི་བརྙན་ཐུང་འདི་ག་གི་སྒང་ལ་རེད་ཞུས་ན། རེས་གཟའ་སྤེན་པ་ཁེ་ཉིན་མོ་ང་དང་ངའི་ནང་མི་སི་ཀོ་ཊན་དགོན་པ་ལ་འགྲོ་བྱས། ཨ་ནི་ཕ་གིའི་བརྙན་ཐུང་བཟོས་པ་འདི་དུམ་བུ་གཅིག་ཨ་ནི་ཁ་སང་བཞག་ཡོད། ཨ་ནི་དུམ་བུ་ལྷག་བསྡད་འདི་ད་ལྟ་ཕྱོགས་སྒྲིག་བྱས་ནས་བསྡད་ཡོད་བ། བརྙན་ཐུང་མང་པོ་ཅིག་སྟོན་དགོས་ཁེལ་སོང་ར། ཨ་ནི་ཁེལ་དུས་ཙམ་པ་ནས་ད་ལྟ་ལྷག་བསྡད་བརྙན་ཐུང་འདི་བཞག་བཞག་ན་ར་བ། སྒྲུང་དང་མ་སོང་ན་ཡག་པོ་ཞེ་དྲག་མཐུད་མ་ཐུབ་མཁན་འདྲ་བོ་ཅིག་ཆགས་སོང་། ཨ་ནི་འདི་ལ་ང་འགྲེལ་བཤད་རྒྱག་ཡ་ཅིག་གལ་ཆེན་པོ་ཡིན་པ་མཐོང་སོང་བ། རྣམ་པ་ཚོ་ད་རིང་གི་བརྙན་ཐུང་ལྷག་བསྡད་ཀྱི་བརྙན་ཐུང་འདི་ལ་ག་རེ་ཟེར་ན། དང་པོ་འགོ་བཙུགས་ལོང་མེད་པ་ལ་ར་བ། ཨ་ནི་དགེ་བཤེས་ལྷག་རྡོར་ལགས་ཀྱི་བཀའ་སློབ་ཚར་གྲུབ་པ་དང་། ཨ་ནི་ཁོ་རང་ཚོ་དྲི་བ་ཕུལ་མཁན་འདི་ཡོད་ར་བ། འདི་འདྲའི་མི་སྣ་ལྔ་དྲུག་ཅིག་བྱུང་སོང་། འདི་ནང་ནས་ཨ་ནི་ངེད་ཀྱི་ཁ་ཤས་ཅིག་དེ་བརྙན་ཐུང་ནང་ལོགས་གཟིགས་ཡས་ཡོད་རེད། རྣམ་པ་ཚོ་གཟིགས་ཡས་ཡོད་རེད། ཨ་ནི་འདི་བྱས། ཨ་ནི་འགའ་ཤས་ཀྱིས་ཨ་ནི་དྲི་བ་གཅིག་པུ་མ་ཤེས། དགེ་བཤེས་ལྷག་རྡོར་ལགས་ཀྱི་ལན་འདི་ངས་བརྙན་ཐུང་འདི་ནང་ལ་བཞག་ཡོད་མ་རེད། ད་ལྟ་གཟིགས་ཡས་ཡོད་མ་རེད། ཡིན་ནའི་ང་རང་ག་རེ་དྲན་དྲན། ཨ་ནི་གང་མདོར་བསྡུས་ཐུང་ཐུང་ཅིག་གི་ངང་ནས་ད་འོང་དུས། ཨ་ནི་ངེད་ཀྱི་བརྙན་ཐུང་འདི་གཟིགས་པའི་སྐབས་སུ་ངེད་ཀྱི་མཉམ་དུ་ལ་དེ་རྣམ་པ་ཚོ་ལ་ཞུ་དགོས། ཨ་ནི་ཁེ་ཉིན་མོ་ཕ་གིའི་སྒོར་གཞས་འཁྲབ་པའི་སྐབས་ལ་ངས་བརྙན་ཐུང་མང་པོ་བཟོ་ཡ་རག་མ་སོང་། ཁྱུག་ཙམ་ཅིག་མ་ཞིག་བཟོས་མེད། འདི་དེ་ངས་ལོགས་སུ་བཞག་ཡིན་ཞུ་ནས་ར། བརྙན་ཐུང་འདི་ཞུ་ནས་ད་མཐའ་མ་བརྙན་ཐུང་འདི་ཧ་ལས་པ་ཐུང་ཐུང་ཆགས་ཀྱི་རེད། སྐར་མ་6་7་ཅིག་གི་བརྙན་ཐུང་ཆགས་ཡ་རེད། ད་འདི་ལྟར་རྣམ་པ་ཚོས་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། རྒྱབ་སྐྱོར་གྱི་མཚོན་བྱེད་ཀྱི་འོ་དེ་ད་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། ཡུན་རིང་པོ་ཞེ་དྲག་འགོར་ཡ་མ་རེད་ཤག་སྐར་མ་5་6་ཅིག་མ་ཤེས་མི་འདུག་རྣམ་པ་ཚོ་གཟིགས་རོགས་གནང་། ཐོག་མར་དུ་དགེ་བཤེས་ལགས་ལ་བཀྲ་ཤིས་བདེ་ལེགས། དགེ་བཤེས་ལགས་མཇལ་བ་དེ་བསོད་ནམས་ཆེ། དགེ་བཤེས་ལགས་སྐུ་གཟུགས་བདེ་ཐང་ཡིན་ཤག་རེད། དགེ་བཤེས་ལགས་ཨ་ནི་སྤྱིར་བཏང་ད་དགེ་བཤེས་ལགས་ཞུ་འདོད་པའི་གི་དྲི་བ་མང་པོ་ཞེ་དྲག་འདུག་སྟེ། དུས་ཚོད་དེ་རྐྱེན་པས་ཨ་ནི་ང་རང་གི་སེམས་ནང་ལ་གལ་ཆེ་ཤོས་ཅིག་དྲི་བ་གཅིག་འབུལ་འདོད་བྱུང་སོང་། ང་རང་གི་དྲི་བ་དེ་ག་རེ་ལབ་ན། ནམ་རྒྱུན་ང་རང་རྟག་པར་ཚོགས་ཀྱི་འདུག་ལ། ང་རང་གི་སྤུ་གུ་ལ་ཡང་རྟག་པར་འདི་བཤད་ཀྱི་ཡོད། ང་རང་ལ་ཆ་མཚོན་ན་སྤུ་གུ་གསུམ་ཡོད། ནང་ལ་ག་དུས་ནས་བོད་སྐད་རྒྱག་གི་ཡོད། ཨ་ནི་ང་རང་གི་བུ་མོ་སྐྱེས་པ་ལ་ག་དུས་ནས་སྐད་ཆ་བཤད་པའི་སྐབས་སུ་ལ། བོད་སྐད་རྒྱབ་དུས་ག་དུས་ནས་བོད་སྐད་གཙང་མ་རྒྱག་གི་ཡོད། ཡང་ནེ་དར་ལེན་རྒྱག་པའི་སྐབས་སུ་ཡང་ནེ་དར་ལེན་གཙང་མ་གཙང་རྐྱང་། ད་ང་བོད་སྐད་ཡག་བྱེད། ངའི་བུ་མོ་ནེ་དར་ལེན་ཡག་ཡོད་རེད། ཡིན་དུས་ནེ་དར་ལེན་རྒྱག་དུས་ངའི་བུ་མོས་ཀྱིས་ང་ལ་ཞེ་པོ་ལབ་ཀྱི་རེད། ཨ་མ་ལགས་ཁྱེད་རང་གིས་ནེ་དར་ལེན་རྒྱག་སྟངས་ནོར་གྱི་འདུག་འདི་འདྲས་མ་རེད། འདི་འདྲས་རེད་ཟེར་ང་ལ་ཞེ་པོ་ལབ་ཀྱི་རེད། ད་ཡང་བོད་སྐད་རྒྱག་པའི་སྐབས་སུ་ལ་ཡང་ངའི་ངོ་ལ་ལབ་ཀྱི་ཡོད། བོད་སྐད་འདི་འདྲས་མ་རེད། ཚིག་འདི་འདྲས་རེད་ཟེར་ཞེ་པོ་ལབ་ཀྱི་ཡོད། ངའི་བུ་མོས་ང་ལ་དྲི་བ་ག་རེ་བསྐུར་ཟེར་ན། ཨ་མ་ལགས་ཨ་ནི་ཕྱི་ལོགས་ལ་འགྲོ་དུས་ངེད་ཀྱིས་བོད་སྐད་རྒྱག་དུས་ཨ་ནི་ང་ཚོའི་བོད་པའི་བུ་ཚོས་ང་ལ་བོད་སྐད་རྒྱག་གི་མི་འདུག་ཨ་ནི་ང་ངོ་ཚ་འདུག་ལབ་འདུག་ང་བོད་སྐད་རྒྱག་ཡ། རྒྱུ་མཚན་ག་རེ་ལབ་ན་ངས་ཕར་བོད་སྐད་རྒྱག་དུས་ང་ལ་ཁོང་ཚོས་ཀྱིས་བོད་སྐད་རྒྱག་གི་མི་འདུག་ལབ་གསུངས་འདུག་ར། ད་ང་རའི་སེམས་ནང་ནམ་རྒྱུན་ག་རེ་ཚོར་གྱི་འདུག་ལབ་ན། ད་དེ་བོད་སྐད་མ་རྒྱག་ཡ་དེ་སྤུ་གུ་གིས་བོད་སྐད་ཤེས་དགོས་རེད། སྤུ་གུ་གི་ནོར་ཡིན་ན། ཡང་མིན་ན་ང་ཚོ་སྤྱི་ཚོགས་ཀྱི་ནོར་ཡིན་ན། ཡང་མིན་ན་ཕ་མ་རྣམ་གཉིས་ཀྱི་ནོར་ཡིན་ན། ད་ང་ཚོའི་གི་བོད་པའི་སྤུ་གུ་གིས་བོད་སྐད་ཤེས་ཀྱི་ཡོད་པ་དེ་ཡིན་ན་ཡང་ཁོ་རང་ཚོ་ནང་ཁུལ་ཐུག་པའི་སྐབས་སུ་བོད་སྐད་རྒྱག་ཡ་གི་གདེང་ཚོད་དེ་མི་འདུག་ཨ། ད་དེ་ལ་ང་རང་ཚོ་གིས་ག་འདྲ་ཞིག་ད་ཁོ་ཚོ་ལ་ད་འགྱུར་བ་བཏང་དགོས་རེད། ཁོ་ཚོ་ལ་སྐད་ཆ་ག་འདྲ་ཞིག་བཤད་དགོས་རེད། ད་དེ་ཕ་མ་རྣམ་གཉིས་ཀྱི་འགན་རེད་པས། ཡང་མིན་ན་སྤྱི་ཚོགས་འགན། ཡང་མིན་ན་སྤུ་གུ་དེ་འགན་རེད་པས། ད་དེ་འོ་དེ་འདྲ་ཅིག་ནས་ཅིག་ཞུ་ལ་སོང་། ཐུགས་རྗེ་ཆེ། ད་ལྟའི་ཐོན་སྐྱེད་ངས་གོང་དུ་རོབ་ཙམ་ཞུས་ཟིན་པ་ནང་བཞིན། སོ་སོ་ཐུན་མོང་མ་ཡིན་པའི་དེ་ངོ་བོ་སྲུང་སྐྱོབ་བྱེད་པ་ལ། ཨ་ནི་མི་རིགས་འདི་ཡིན་བསམ་པའི་སྤོབས་པ་ཅིག་སླེབས་དགོས་རེད། སྤོབས་པ་དེ་སླེབས་ཡས་ལ་དཔལ་འབྱོར་གྱི་ཐོག་ནས་སྤོབས་པ་སླེབས་ཡས་ཡོད་རེད། རིག་གཞུང་གི་ཐོག་ནས་སྤོབས་པ་སླེབས་ཡས་ཡོད་རེད། སྐད་ཀྱི་ཐོག་ནས་སྤོབས་པ་སླེབས་ཡས་ཡོད་རེད། ཁོར་ཡུག་གི་ཐོག་ནས་སྤོབས་པ་སླེབས་ཡས་ཡོད་རེད། ད་ད་ལྟ་ལོ་གཞོན་པ་མང་ཆེ་བ་སྙིང་རྗེ་ཁོར་ཡུག་དེ། ཨ་ནི་ལུང་པ་གཞན་དག་ཅིག་ཁོར་ཡུག་ནང་ལ་སོ་སོ་རྐང་གཅིག་ཙམ་གཉིས་ཙམ་མ་གཏོགས་མེད་དུས། ཨ་ནི་ད་ག་ནང་བཞིན་གྱི་ཏོག་ཙམ་ཅིག་པར་ར་ཅིག་ཞུགས་ནས། ཨ་ནི་ཁ་གྲག་མི་འདུག་པ་དེ་འདྲའི་ཏོག་ཙམ་དགོས་རེད་བསམ་གྱི་འདུག་ད་ཡིན་ནའང་ནང་ལོགས་ལ་རིམ་པས་ཨ་ནི་གཅིག་ནས་ལོ་ཆུང་ཆུང་རེད་པ། དེ་འདྲ་ཡིན་ན་ཁོ་ཚོ་དེ་རྒྱ་ཆེན་པོ་བསམ་བློ་འཁོར་གྱི་མ་རེད་པ། ད་ཡིན་ན་ཁྱིམ་ཚང་ནང་ལོགས་ལ་སོ་སོ་གི་སྤུ་གུ་དེ། ཁྱིམ་ཚང་ནང་ལོགས་ཡིན་ན་རེད། སྤྱི་ཚོགས་ནང་ལོགས་ཡིན་ན་རེད། དེ་ཚོ་སོ་སོ་གི་བོད་པའི་སྤུ་གུ་དེ་ཚོ་ཀླད་པའི་ནང་ལོགས་ལ་བོད་པ་ཡིན་པ་དེ་ངོ་ཚ་དགོས་ཡས་དང་ཞུམ་དགོས་ཡས་མེད་པ། ཆོས་དང་རིག་གཞུང་ཞེ་པོ་ཅིག་གཏིང་ཟབ་པོ་ཡོད་པ། ཨ་ནི་བོད་པའི་ལོ་རྒྱུས་ནང་ལ་ཡིན་ན་སྟོང་ཕྲག་1500་ཟེར་གྱི་ཡོད་ཀྱི་མ་རེད། དེ་འདྲའི་ལྷག་ཙམ་ཅིག་ལོ་རྒྱུས་ཡོད་དེ་གི་རེད་པ། དེ་འདྲ་ཅིག་ཡིན་པ་དེ་ཚོའི་གནས་ཚུལ་ཤེས་ན། ཨ་ནི་འཛམ་བུ་གླིང་གི་ནང་ལོགས་ལ་དེང་སང་སྐྱབས་མགོན་རིན་པོ་ཆེ་ནི་ཁ་སང་བོད་པ་རེད་བ། སྐྱབས་མགོན་རིན་པོ་ཆེ་བོད་པ་རེད་དེ་ཁ་སང་ཆེ་མཐོང་བྱེད་ཀྱི་ཡོད་མེད་རེད་བ། དེ་ནང་བཞིན་འདིའི་འོག་ལ་ད་བླ་མ་དང་བླ་ཆེན་དེ་ཚོ་དཔེ་དེ་མགོ་སེར་མང་ཐག་ཆོད་ཆོས་ཞུ་བ་འགྲོ་ནས་མགོ་སྒུར་གི་ཡོད་ཁོང་ཐུག་གི་ཤེས་ན། མགོ་སྒུར་ཡས་དེ་དེ་ག་མགོ་སྒུར་གི་མ་རེད་བ་ཁོང་ཚོ། དེ་ཚོ་བོད་པའི་ཆོས་དང་རིག་གཞུང་དེ་ཚོ་ཟབ་པོ་འདུག་ཟེར་གྱི་ནས་དེ་བྱེད་ཀྱི་ཡོད་དུས། བྱས་ཙང་བོད་པའི་མི་རིགས་དེ་འདྲ་ཡོད་རེད་ཟེར་ཅིག་བྱུང་ན། ཨ་ནི་ད་ག་ནང་བཞིན་ང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་དཔེར་ན་ཡུ་རོབ་ནང་ལོགས་ཡིན་ན་ཡང་ཡུ་རོབ་ནང་ལ་ངས་ཤེས་ཚོད་བྱས་ན་ཕུཊ་བོལ་དཔེ་ཡག་པོ་རྩེ་མཁན་དེ་འདྲ་སུའུ་ཙེར་ལན་དེ་འདྲ་ཕྲུ་གུ་གཅིག་འདུག་བ། དཔེ་མ་སྲིད་ཡག་པོ་རྩེ་འདུག་བ། དེ་ནས་ཁ་སང་ལ་ང་ཚོ་དེ་དུས་སྟོན་སྐབས་ལ་བུ་མོ་ཅིག་འདུག་དེ་གི་ཇིམ་ནེ་སི་ཊིག་ཡག་པོ་ཞེ་པོ་ཅིག་རྩེ་གི་འདུག་ང་རང་བལྟས་སོང་། དེ་འདྲའི་བཟོ་འདྲ་བ་ཡིན་ན་དེ་ང་ཚོ་བསྟན་དགོས་བལྟས་སོང་། བསྔགས་བརྗོད་བྱས། ཁོ་ག་ནས་ཡིན་ཁྱད་པར་མེད། བོད་པ་དེ་འདྲ་ཡོད་རེད་ཟེར་ཏེ། དེ་ལ་ནི་ཨ་ནི་སོ་སོ་བོད་པ་ཡིན་ཟེར་སྤོབས་པ་དེ་སླེབས་ཡོང་དུས་ཁ་གྲག་ནས། ཨ་ནི་ངས་དེ་དང་ཆབས་ཅིག་དགེ་བཤེས་ལགས་ལ་ཡང་ད་བཀའ་འདྲི་ཞུ་ཡས་ཟེར་ནས་མི་འདུག་ད་འཇིགས་སྐུལ་ཞུ་ཡས་ཟེར་ནས་མི་འདུག་ད་འདི་ལ་ཡང་སྦེལ་ཇམ་ནང་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་ང་རང་ཚོ་བོད་པ་ཉུང་ཉུང་ཆོས་ལུགས་དང་ཨ་ནི་མི་རིགས་ཚན་རིག་ལ་སོགས་པ་འདི་ནི་གི་བག་ཡོད་ཤུགས་ཆགས་ཀྱི་ང་རང་ཚོ་བོད་པ་དེ་ཡང་ནི་ནང་པའི་ཆོས་དེ་ཨ་ནི་ཧ་ཅང་གི་ཉམས་དམས་པོ་ཅིག་དང་ཨ་ནི་གོ་རྟོགས་དམའ་པོ་དེ་འདྲ་ཅིག་རེད་ད་ཡོང་པ་འདི་ནང་ལ་ཡང་། ཨ་ནི་རྒན་ལགས་རེད། ང་གཉིས་ནི་ཆོས་ཚོགས་བརྗོད་རེད། ཆོས་ཚོགས་འདིའི་ནང་ལ་ཡང་ཨ་ནི་ཅིག་འདོན་པ་འདི་ཡང་གཅིག་པོ་མ་ཡིན་པར་རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ན་བཀའ་གནང་གི་ཡོད་རེད། ནང་ཆོས་སྦྱང་ཤོག་སྦྱང་ཤོག་ནང་ཆོས་སྦྱང་རེད། ནང་ཆོས་གོ་རྟོགས་མ་བྱས་པ་ཡིན་ན་བླ་མ་འཇུག་པ་རེད། ཉི་མ་དུང་དུང་ལ་ཆུ་དྲི་ཚ་བོ་ཞིག་སྐད་རྒྱབ་ནུས་པ་ཚ་བོ་རེད། དེ་འདྲ་ཡང་ཅིག་བཀའ་གནང་གི་རེད། བྱས་ཙང་དེ་ཡིན་ཅིག་པ་རེད། ནང་ཆོས་སྦྱང་ཤོག་ཨ་ནི་རེད་བ། དེ་ལ་སྦེལ་ཇམ་ནང་བཞུགས་ཀྱི་དགེ་བཤེས་ལགས་གཅིག་གིས་དེ་འདྲ་གསུངས་སོང་། ད་དེ་ལ་ནང་ཆོས་གོ་རྟོགས་སྤེལ་ཆེད་དུ་ལས་འགུལ་ཁ་ཤས་སྤེལ་ཡོད་ཀྱང་ཨ་ནི་མི་མང་ཡོང་མཁན་ཉུང་ཉུང་འདུག་ཨ་ནི་འདི་ལ་ནི་བཀའ་སློབ་ལམ་སྟོན་ཅིག་གནང་རོགས་གནང་ཟེར་ནས་ཞུས་སོང་། ཨ་ནི་དགེ་བཤེས་ལྷག་རྡོར་ལགས་ཀྱིས་དེ་ལ་ལན་ག་རེ་གསུངས་སོང་ཟེར་ན། ནང་ཆོས་གོ་རྟོགས་སྤེལ་དེ་གང་ཅི་མི་གི་ལོ་ཚད་དང་དཔག་པའི་གི་ཨ་ནི་གོ་རྟོགས་སྤེལ་སྟངས་ཡོད་རེད་ཟེར་བ། ཨ་ནི་གཙོ་ཆེ་ཤོས་ཅིག་ད་དེང་སང་སྔོན་མའི་གི་འགྲོ་སྟངས་ཤིག་སོང་མིན་པ་ནང་ཆོས་ལབ་ན་ནང་ཆོས་གོ་རྟོགས་སྤེལ་ལབ་ན་འཛིན་གྲྭ་དཔེ་ཚ་ལེའུ་དེ་ཚོ་ལྗིད་ཁོག་ཚ་བོ་དང་ཨ་ནི་ཡུན་རིང་པོ་དང་དེ་འདྲས་མེད་པའི་གི་བྱས། འཛིན་གྲྭ་ལབ་ན་འཛིན་གྲྭ་རང་ཚུགས་ཡས་བྱོས་ལ་དེ་འདྲས་འདྲ་བོ་མིན་པ་བྱས། ཨ་ནི་འདི་གོ་རྟོགས་སྤེལ་སྟངས་འདི་སྒང་ལ་འགྱུར་བ་ཏོག་ཙམ་བཏང་བྱས་ནས་མི་འདས། ཨ་ནི་རིག་པ་སྒྲིམ་བྱས་འགྱུར་བ་བཏང་བྱས་ཁོང་ཚོ་ལ་མཉམ་དུ་ལ་དྲི་བ་དྲིས་ལན་འདྲ་བྱས་འཇོག་འདྲ་བླངས། ཨ་ནི་མཚམས་མཚམས་ར་སོ་སོའི་ང་ཚོའི་ཕོལ་ཌར་འདྲ་བོ་བྲིས་ཡོད་འདྲ་དེབ་ཆུང་དེབ་ཡི་གེ་ཡིག་ཆུང་ཡིག་ཆུང་དེ་འདྲས་བྲིས་བྱས་ནས་ཨ་ནི་ཁོང་ཚོ་ཡང་རྔན་པ་ཡིན་ཟེར་ནས་ཁོང་ཚོ་ད་སླེབས་མཁན་དེ་འདྲས་ཡོད་ར་བ། དོ་སྣང་བྱེད་མཁན་ཅིག་དོ་སྣང་བྱེད་ནས་ཡོང་མཁན་ཅིག་ཡོད་ར་བ། ཁོང་ཚོ་ལ་ཨ་ནི་རྔན་པ་ཡིན་ལབ་ཡ་འདྲ་བོ་དང་དེ་འདྲས་བྱས་ནས་ཡིག་ག་རེ་ཐུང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 ་དེ་འདྲས་བྲིས་བྱས་ཁོང་ཚོ་ལ་གིཕ་ཊི་ཡིན་ལབ་ནས་འདྲས་གནང་ཐུབ་ན་ཨ་ནི་ཁོང་ཚོས་ཀྱི་དོ་སྣང་ཆེན་པོ་སླེབས་ཀྱི་རེད་འདྲ་གསུངས་སོང་། གཙོ་ཆེ་ཤོས་དེ་སོ་སོའི་རིག་པ་སྒྲིམ་ནས་ར་བ། སྔོན་མ་གི་འགྲོ་སྟངས་ཤིག་སོང་མིན་པ་བྱས། རིག་པ་སྒྲིམ་དེང་དུས་དང་མཐུན་པའི་གི་ཨ་ནི་བསྒྱུར་བཅོས་བཏང་། དེ་གོ་རྟོགས་སྤེལ་སྟངས་དེ་གི་སྒང་ལ་བསྒྱུར་བཅོས་བཏང་དགོས་བྱུང་ནས་ཀྱི་ཨ་ནི་བཏང་ཐུབ་ན་ཡག་པོ་ཡོད་རེད། དེ་འདྲ་གསུངས་སོང་། གུ་རུ་རིན་པོ་ཆེ་མ་འོངས་པ་ན་ནོར་ཚོགས་ཕེབས་རོགས་གནང་ཟེར་ཞུ། ཨ་ནི་དགེ་བཤེས་ལགས་གཞན་པ་གཅིག་གིས་ར་བ། ཁོ་རང་ཐུགས་སེམས་སྐྱོ་བོ་ཞེ་པོ་ཅིག་ནས་ར་བ། བཀའ་འདྲི་དང་ལམ་སྟོན་དེ་ཞུས་སོང་། བོད་ནང་ལ་ཟེར་བ་བོད་པའི་གི་ཆོས་སྐད་ཡིག་རིག་གཞུང་དེ་ཚོ་རྒྱ་མི་གིས་རྩ་མེད་བཏང་གི་ཡོད་རེད། ཨ་ནི་ཕྱིའི་རྒྱལ་ཁབ་ནས་ད་དེང་སང་གི་དུས་ཚོད་ལ་ཕལ་ཆེ་བ་ཅིག་ཕྱི་རྒྱལ་ལུང་པ་ལ་ཡོད་དུས་ཙམ་པ་ནས་ཨ་ནི་ཆོས་དང་རིག་གཞུང་སྒང་ལ་ཨ་ནི་དོ་སྣང་དེ་ཉུང་རུ་ཉུང་རུ་འགྲོ་ནས་ཨ་ནི་མ་འོངས་པ་ང་རང་ཚོ་བོད་པའི་གི་ཆོས་དང་རིག་གཞུང་དེ་ཚོ་མེད་པ་ཆགས་ཡས་ཀྱི་ཁོང་རང་དཔེ་ཐུགས་སེམས་སྐྱོ་པོ་བྱས་ནས་ནི་འདི་ལ་ལམ་སྟོན་ག་འདྲ་ཡོད་རེད། ག་རེ་བྱས་ན་དྲག་གི་རེད་ཟེར་ནས་བཀའ་འདྲི་ཞུས་སོང་ར། ཨ་ནི་དེ་ལ་ནི་དགེ་བཤེས་ལགས་ཀྱིས་ལན་གནང་བ་དེ་གསན་རོགས་གནང་། ད་དེ་དེ་རེད་ཤག་སྤྱིར་བཏང་དཀའ་ངལ། སྤྱིར་བཏང་མི་མི་ཚེ་ནང་ལ་དཀའ་ངལ་ཡོང་གི་རེད་བ། དཀའ་ངལ་མང་པོ་ཅིག་སེལ་ཡས་ལ་སོ་སོ་བསམ་བློ་འཁོར་བ་ནང་བཞིན་ལམ་སང་དཀའ་ངལ་སེལ་ཐུབ་ཡས་དེ་སྤྱིར་བཏང་ཡོང་གི་ཡོད་ས་མ་རེད། སྤྱིར་བཏང་དེ་འདྲས་འདྲ་ཡིན་ས་རེད། དེ་འདྲའི་སྐབས་ལ་སེམས་ཤུགས་ཆག་ཡས་མེད་ཡིན་ས་རེད། ཨ་ནི་རོབ་ཚོད་བྱས་ན་རེད། མི་རྣམས་ཀྱི་ཐུགས་ཁུར་ནས་སྐབས་དང་པོའི་རྒྱུན་ལས་རྣམས་ལ་ལེགས་གསོའི་ཕྱག་འཁྱེར་གནང་རྒྱུ། གཉིས་པ་དེ་དྲུང་ཆེ་སྐལ་བཟང་ཆོས་སྐྱིད་ལགས། གསུམ་པ་དེ་འབྲེལ་མཐུད་པ་འཆི་མེད་ལྷ་མོ་ལགས། བསྟན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་བ་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་གི་སྐུ་ཐང་མཛད་བརྒྱ་མཐོང་བ་དོན་ལྡན་གྱི་འགྲེམས་སྟོན་དབུ་འབྱེད་གནང་རྒྱུ་དང་། དད་ལྡན་མི་མང་ནས་མཇལ་བཅར་བྱིན་རླབས་ཞུ་རྒྱུ་བཅས། ད་ལྟ་ཡང་ཐུགས་རྗེ་ལེགས་འབུལ་ཞུས་ཚར་བའི་རྗེས་ལ་ཡང་ང་ཚོ་འོག་ལ་ཡང་ད་ལྟ་བོད་ཀྱི་འགྲེམས་སྟོན་ཁང་ཡོད་པ། འགྲེམས་སྟོན་ཁང་དབུ་འབྱེད་གནང་ཡ་རྗེས་ཀྱི་ཆ་ལ་དབུ་འབྱེད་གནང་ཡ་ན། ཨ་ནི་འདི་ནས་ང་ཚོ་དེའི་རིང་ལ་ཡང་མི་མང་དེ་གའི་ཕྱི་ལོགས་དེ་མར་ག་རེ་ཞུ་ཞུ་ན་འགྲིག་ད་ལྟ་ངས་སྔོན་ལ་ཐུགས་རྗེ་ལེགས་འབུལ་ཅིག་ཞུ་ཤག་སང་ཉིན་ཡོད་རེད། སང་ཉིན་ཕེབས་ཀྱི་ཡོད། ཨ་ནི་གཞོན་སྐྱེས་ཚོ་ལ་བཀའ་སློབ། འདི་ག་རེ། ཆེ་ནལ་ག་རེ། འདི་ཡུ་ཊུབ་ཀྱི་ཆེ་ནལ། ཨ་བསྟན་འཛིན། ཨ་བསྟན། བསྟན་འཛིན། ཡ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ། ད་ཚང་མ་ལ་ཕྱི་ལོགས་དུ་ཉིན་གུང་ལན་ཆི་ས་རེད། སྔོན་ལ་ལན་ཆི་བྱས། ཨ་ནི་འདི་རྗེས་ལ་སྐུ་ཐང་འདི་ཚོ་གི་འགྲེལ་བཤད་ཡིན་ས་རེད། སྐུ་ཐང་གི་ངོ་སྤྲོད་དང་འགྲེལ་བཤད། སྔོན་ལ་ཞལ་ལག་ཡིན་ས་རེད། དེ་ངེད་ཀྱི་ར་ང་སྦེལ་ཇམ་དང་པོ་སླེབས་དུས་ངེད་ཀྱི་གྲོགས་མོ་དང་པོ་སྦེལ་ཇམ་ནང་ནས་ང་ཚོ་ཡི་སྐྱབས་བཅོལ་ཁང་བསྡད་ས་ནས་ཅི་ལ་ངེད་ངོ་ཤེས་དགོས་ར། ད་རེས་དུས་སུ་ཡུན་རིང་པོ་རྗེས་ལ། ངེད་ཀྱི་ཡུ་ཊུབ་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་གསུང་རོགས་གནང་དང་། ཚང་མ་ལ་བཀྲ་ཤིས་བདེ་ལེགས། རེད། ཡུ་ཊུབ་བསྟན་འཛིན་སྒྲོལ་དཀར་རེད། ལ་མོ། སང་འདི། ངེད་ཀྱི་ཡ། ང་ཚོའི་མོན་གྷོ་གཅིག་པ་ཀུ་སང་དུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། དེ་ཀུ་སང་དུ་སུ་ངེད་ཀྱི་ex classmate, 88 batch གི་classmate། བཀྲ་ཤིས་བདེ་ལེགས་ everyone. ཨ་ནི་ཡུ། སྐུ་མཉམ་དུ་ཡོད། ཡོད་ཡོད་ཡོད། འདི་ང་ངོ་ཤེས་པ་ཅིག་ཡང་དེ་འདུག་ད་རིང་ངོ་ཤེས་པ་དཔེ་ངོ་ཐུག་སྟ། ད་རིང་ཡིན་ན། ལེ་བཀྲ་ཤིས་བདེ་ལེགས། དེའུ་ཡིན་དེའུ་ཡིན། ཨ་ཅུ་དེའུ། ཨ་ཅུ་དེ་སར་བིས་ད་ཡོད། མི་ཚང་མ་ལ་རོགས་པ་བྱེད་ཀྱི་ཡོད་རེད་དོ། ངའི་ལག་པ་བཙིར་སོང་གི། ལག་པ་བཙིར་སོང་། ཨ་ནི། དེའུ་ཡིན་པ། ཨོ་དེའུ་ཡིན་དེའུ་ཡིན། རྐང་པ་གང་མཚམས་ན་བདུན་ཕྲག་གཅིག་ནས་ཉི་མ་གཅིག་གཉིས་ཨེ་འདྲ་དཀའ་ངལ་འཕྲད་ཀྱི་འདུག་ཡང་རེད་ཡང་ཨོ་ཁེ་ཨེ་འདྲ་འགྲོ་རེད་ཤག་དེ་ལ་འདི། དེ་ལ་ཨ་ལུ་དེ་མོ་གོ་མོ་གོ་འདི་མོ་གོ་ལའུ་མ་མོ་གོ་མོ་གོ་ཐུགས་རྗེ་གནང་། བུ་མོ་ཡང་ཟ་གི་མ་རེད། འདི་བུ་མོ་ལ་ཡིན། ཝའོ་ཨ་ལུ་ཞིམ་མདོག་ཁ་པོ་འདི་ད། འདི་དེ་ལ་གཅིག་པུ་གཅིག་དེ་ལ་གཅིག་པུ་གཅིག་དེ་ལ་མོ་གོ། དེ་ལ་མོ་གོ། དེ་ལ་མོ་གོ། ག་བ་དེ་གའི་ང་གཉིས། ཨོ་དེ་ཡེ་ལེ་ཇེ་ག་ཡ། སི་པན་གྱི་འདི་རེད་ད། ཚང་མ་གཅིག་ཤི་ལ་འདི་ཆུ་ཆུ། ཨོ། ཤིང་ཁ་ཚ་མི་འདུག་བས། ཁ་ཚ་ཡོད་ལ་ཁ་ཚ་ཤུ། Capri Sun, Cola, Maaza. ཐུ་མ་འདྲ་བོ་ཐུ་མ། Maaza, Mango. ཨ་ལེ། ངས་ཞུ་ནས་མ་འགྲོ་ཐུ་མ། ཡ་ཡ། ག་བ་ལ་ཡིན་ནའི་གཅིག་པན་མེད་དང་དང་བླངས་བྱས་ནས་ཕྱག་ལས་གནང་ཡ་ཚང་མ་ལ་དངོས་གནས་སེམས་ཤུགས་ཡོད་ཡོད་གི་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་ནི་དགའ་བོ་དཔེ་བྱུང་། ཨོ་ཡ་ལགས་སོ། ཡ་ཡ། བཀྲ་ཤིས་བདེ་ལེགས། ཨ་ལ་འདྲི་ཤི་གི་ད། འདི་ནི་ཁར་སིལ་ལབ་རེད་ལེ། ཁར་སིལ། འདི་གྲྭ་པ་དེ་ཚོ་ཡིན་ཚང་ལ་ཁ་ལག་སློང་གི་འདུག་ར། མ་ཡིན་ན་རྒྱ་གར་དང་ད་བོད་མ་ཡིན་པའི་ད་མོང་གོ་ལི་ཡ་དང་བོད་པ་དེ་ཚོ་ད་གྲྭ་པ་སོ་སོ་དགོན་པ་ནང་ཟ་གོ་ར་ཁ་ལག་འདི་ཡ། ཨོ་དེ་ནས་རྒྱ་གར་དང་དོ་བ་ཡིན་ན། ཁ་ལག་སློང་འགྲོ། མི་ཚང་མི་ཚང་ཉི་མ་རེ་རེ་བཞིན་སོ་སོ་གྲྭ་ཤག་ལ་ཁ་ལག་ཉར་ཆོག་གོ་མ་རེད། ཁ་ལག་སློང་འགྲོ་གི་རེད། ཨ་ནི་མི་ཚང་གཅིག་སྒོ་ནང་སོང་ནས་ལས་ཐེངས་མ་གསུམ་གཏོང་དགོས་རེད། ཐེངས་མ་གསུམ་གཏོང་ནས་ཁ་ལག་ཁྱེར་མ་འོང་ན། ཨ་བཞི་པ་གཏོང་ཆོག་གི་མ་རེད། ཨ་ནི་ཡང་ཁང་པ་གཞན་པ་ལ་འགྲོ་ཡོད། ཁང་པ་གསུམ་པ་དེ་ཚོ་ཁང་པ་གསུམ་པ་དེ་ཁང་པ་གསུམ་སྒོ་གཏོང་ནས་ཁ་ལག་མ་སྤྲད་ན། ཨ་ནང་ལོག་འགྲོ་ཡོད། བཞི་པ་གཏོང་ཆོག་གི་མ་རེད། ཕལ་ཆེར་ཆོག་གི་མེད་བསམ་སོང་། ཨོ་ཧོ། ཨོ་ཧོ། ཡིན་པས། ཨོ་ཧོ། བཞི་པ་གཏོང་ཆོག་གི་མེད་བསམ་སོང་། གཏོང་ཡས་དེ་མི་ཚང་གཅིག་ལ་ཁ་ལག་སློང་དགོས། ཐེངས་མ་གསུམ་ལ་ལྷག་གཏོང་ཆོག་གི་མ་རེད། ཁར་སིལ་ལབ་ཀྱི་རེད། ཨོ་ཧོ། ཁྱི་དེ་ནི་སོ་རྒྱབ་ཡོང་ན་དེ་གའི་ཞིག་ལོག་དགོས་ནི། འདི་གོ་ལ་ད་གི་དེ་ད་གི་དྲི་བ་ཅིག་བཏང་སོང་ཧ་གོ། ཇར་ཏུར་ག་ལ་ཇར་ཏུར་གོ་ཇར་ཏུར་གོ་ལ་གོ་ཕི་ནི་ཤེས་སོང་། འོ་དེ་དེ་ང་ཚོ་སྲིད་སྐྱོང་གི་དམ་བཅའ་ཕུལ་སོང་། ད་ལམ་ནས་ནད་ཡམས་སྐབས་ལ་དེ་ཕུལ་སོང་། དེ་ནས་2015ལོ་ལ་རྡོ་རྗེ་གདན་ལ་དུག་རོགས་བཅས་གནང་སྟེ་སྐབས་དེ་ལོ་མང་པོ་ཅིག་ལ་དགའ་ལྡན་ལྔ་མཆོད་ཆེན་པོ་ཅིག་ཚོགས་ར་ལོ་རྗེ་ཙོང་ཁ་པ་དགོངས་པ་རྫོགས་ནས་ལོ་600འཁོར་བའི་ ལས་ཚང་མ་ཁག་གི་ལན་དེ་འདི་བྱེད་ཀྱི་རེད། ཇི་ལྟར་ཁོང་ག་མེ་ཏོག་པད་མ་རང་ཅི་ཡ་ཡ་དེ་ནས་མེ་ཏོག་པད་མ་རང་ཅི་བླ་མ་སྐུ་གཤེགས་ནས་མེ་ཏོག་པད་མ་དེ་ཅི་ག་མ་རེད། ད་ལྟ་ཆུ་དང་ཁོ་རང་ཚོ་ཏིང་ངེ་འཛིན་ཟེར་ནས་བླ་མ་སྐུ་གཤེགས་ནས་ཡོད་ན་ལན་དེ་འདི་མེ་ཏོག་པད་མ་རི་མོ་དུ་མ་བྱས་ནས་དེ་དེ་གཉིས་གཉིས་གསུམ་ཙམ་ཞིག་འདྲ་བོ་གི་དེ་ཀ་ནས་རྒྱ་མི་གི་ཚན་རིག་པ་དེ་ཚོས་ཀྱང་དེ་ནས་ནང་ཆོས་དང་ཚན་རིག་གི་རྒྱ་མི་གི་ཚན་རིག་པ་དེ་ཚོས་ད་འདི་འདྲ་ལྟ་ཡོད་ཁོ་ལ་རོ། ཁོ་རི་མོ་བྲིས་ཡོད་འདི་འདི་རིགས་འདི་ཚང་མ་རྡ་རམ་ས་ལ་དང་ཆགས། འདི་རྡ་རམ་ས་ལའི་ཁང་པ། ཕོ་བྲང་གི་ཁང་པ་དེ་ཚང་མ་འདི་འདྲ་བྲིས་ཆགས་ཐུབ་རེད། འདི་རྡ་རམ་ས་ལ་རེད། འདི་རྡ་རམ་ས་ལ་རེད། དེ་རྡ་རམ་ས་ལ་ཡིན་པ་ལྟ་བ་དང་ཁང་པ་ཁོ་རང་གི་ཧ་གོ་གི་འདུག་འདི་ད་ལྟ་རྡོ་རྗེ་གདན་ལ་རྒྱ་ཆེན་པོ་ཞེ་པོ་ཅིག་བཞེངས་འདུག་ནཱ་ལེནྡྲ་གི་ད་རྒྱ་གར་གྱི་ཆོས་དང་ས་གཞུང་གི་དེ་ནས་ཆེན་པོ་ཅིག་བཟོས་འདུག་ད་ནི་བཟོས་ཕྱིན་པ་རེད་འདུག་འོ་དེ་རེད། དེ་གོ་དེ་སྐབས་སུ་ང་ཚོ་སྒང་ལ་ཐང་ཀ་མང་པོ་ཅིག་དང་དེ་འདི་རེད། དེ་ཐང་ཀ་འདི་རེད། འདི་གཉིས་ཞུ་དགོས་བཟོ། འདི་གཉིས་ཞུ་དགོས་འདི་ཚང་མ་ཞབས་བརྟན་གྱི་སྐབས་སུ་བཟོ་བ་རེད། འདི་གཉིས་ ཚང་མ་དུས་སྟོན་སྐབས་ལ་བཟོས་ཚར་གྱི་རེད་བསམ། ས་སེང་གི་འདུག་འདི་གཉིས་ཡོང་འདི་2014ནས་2023ནང་གི་ནི་འདི་རེད་ཤག་འདི་ནང་ལ་འདུག་འགྲེལ་བཤད་འདུག་ར། ཕོ་བྲང་ནང་ལ་ལས་ཀ་བྱེད་ནས་ཁོ་རྩ་བ་དེ། ཨོ། རྩ་བ་དེ། དེ་ཡིན་པ་ཧ་གོ་དང་དེ་སྲིད་སྐྱོང་བློ་བཟང་སེང་གེ་ཡིན་པ་ཧ་གོ་དང་། དེ་འདི་ད་བི་ལ་ཡིན་ཆ་སུ་ལག་ས་བ་ཁྱེད་རང་། མོང་གོ་ལི་ཡ་ཡོད། མོང་གོ་ལི་ཡ་གི་མདོ་ནི་ད་རྒྱ་གར་ཆེ་ཤོས་ར། མོང་གོ་ལི་ཡ་གི་ལུང་ཆེ་ཤོས་ནི་དེ་རེད། དེ་རྡ་རམ་ས་ལ་དེ་རེད། དེ་ད་སུ་རེད། རྡ་རམ་ས་ལ་ལ་སོགས་ཀྱི་དེ་ཚང་མ་རྒྱབ་སྐྱོར་ཡོད། དེ་ཉིས་སྟོང་འདི་གཉིས་ད་ཞུ་སྒོ་ཁྲིད་ཀྱི་རེད། 2015ནས་གཉིས་ས་ཟིན་པ་དེ་ཨ་མ་རང་ཡུལ་ཁ་འགྲོ་ཐུབ་མ་རང་ནང་ནས་ས་རེད་པ་རང་ངོ་མ་ཡིན་ན་ཡིན་གཅིག་མིན་གཅིག་དྲག་ནང་ནས་ས་ཆུ་བ་མ་ཤུ་ལོ་བ་འགྲོ་ན་ལྟོ་ལྷུང་དགོས། འདི་ནང་བཞིན་གྱི་ཁོ་ཚོ་དེ་རྒྱལ་བ་རིན་པོ་ཆེ་སྐུ་ཐང་དེ་ཚོ་འགྲེལ་བཤད་རྒྱག་མཁན་མི་སྣ་དྲུག་བདུན་ཅིག་འདུག་དེ་ལ་འགྲེལ་བཤད་རྒྱག་མཁན། ཁོང་གིས་ད་དུས་ཚོད་ནང་ལ་བྱུང་བའི་ལོ་རྒྱུས་ཚང་མ་ལ་ནི་སྐུ་ཐང་ཐང་ག་འདྲ་མི་འདྲ་གི་སྒང་ནས་དང་སྐུ་པར་དང་དེ་འདྲའི་སྒང་ནས་ནི་འགྲེལ་བཤད་འདུག་ད་རེས། ཧ་ལས་པའི་གོ་སྒྲིག་བཟང་པོ་རེད་ཤག་གོ་སྒྲིག་གནང་མཁན་ཚང་མ་ལ་ཐུགས་རྗེ་བཀའ་དྲིན་ཤིན་ཏུ་ཆེ་ཞུ་ཡས་ཡིན། འདི་གི་ཆེད་དུ་ནི་འདི་དེ་ཚགས་ཚུད་པོ་དང་ཡག་པོ་ཅིག་ཡོང་ཡས་ཀྱི་ཆེད་དུ་ནི་འདི་ག་ལ་ལམ་སྟོན་གནང་མཁན་དང་ཕྱག་རོགས་གནང་མཁན་དང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་ཚོའི་མི་མང་དེ་ཚོ་ལ་དཔེ་ད་རེས་གནས་ཚུལ་གསར་བ་མང་པོ་འདུག་ཨ་འདི་འགྲེལ་བཤད་ཚང་མ་ལ་དབྱིན་ཇི་དང་བོད་ཡིག་དང་ཚང་མ་སྒང་ནས་འདུག་ཁོ་རང་གི་འགྲེལ་བཤད་རྒྱག་མཁན་གཅིག་ཁོ་རང་རེད། དེ་ལ་ཧ་ལས་པ་རེད། རིས་མེད་ཆོས་བརྒྱུད་ལ་གསན་བསམ་དེ་འགྱུར་བླ་མ་བསྟེན་ཡོད་ར། འོ་དེ་དེ་ལ་ཡིན་ན་ཨ་ནི་ཐོག་མ་དང་པོ་དྲི་བ་དང་ཨ་ནི་ཞིག་ལ་འགོ་འཛུགས་ཏེ་ཀོ་དང་ཐུག་གི་ལ་འོ་དེ་སེམས་པའི་འོ་དེ་ངས་ཚང་མ་བླ་མ་བསྟེན་དགོས་རེད། ཨ་མ་རེ་རེ་ཞིག་ལབ་པ་ཡིན་ན་འདི་ཡིན་ན། རྭ་སྒྲེང་རིན་པོ་ཆེ། རྭ་སྒྲེང་རིན་པོ་ཆེ་ཡིན་ཟེར་རེད། ཁོ་རང་ཡང་སྲིད་མཚན་སྙན་ཅིག་ར། རྭ་སྒྲེང་རིན་པོ་ཆེ། ཨ་ནི་དེ་ལ་ཡིན་ན་གླིང་རིན་པོ་ཆེ། ཁོ་ཚོ་འགྲེལ་བཤད་ཉན་ག་ཡོད་མཁན་ཚང་མ་ལོ་གཞོན་གཞོན་རྐྱང་རྐྱང་དང་། ལོ་གཞོན་གཞོན་རྐྱང་ལ་སེམས་ཤུགས་ཡོད་ཁ་རེད། ལོ་ཆུང་ཆུང་དེ་ཚོ་འདི་འདྲ་དོ་སྣང་སྤྲད་ལ་སེམས་ཉུང་ཉུང་དུ་དགའ་ནི་མི་ལས། ད་འདོད་ཀྱི་མི་དཔེ་མང་པོ་འདུག་གཟིགས་དང་། ད་ཡིག་ཚད་ཀྱི་ལོ་ཆུང་བ་དེ་འདྲ་ལ་འགྲེལ་བཤད་རྒྱག་ལེ་ཤག་ལོ་ཆུང་ཆུང་དེ་འདྲ་ལ། ལོ་ཆུང་ཆུང་ཁེངས་ལེ་ཤག་ལོ་ཆུང་ཆུང་། ལོ་ན་ཆུང་ཆུང་གི་མང་དྲགས་འདུག་འདི་ནང་ལོགས་ལ་མི་མཚམས་མ་ཆད་པ་ཕེབས་ཀྱི་འདུག་ལ། རྒྱལ་བ་རིན་པོ་ཆེ་སྐུ་ཡི་མཛད་པ་འཕྲིན་ལས་སྒང་ལ་དོ་སྣང་ཆེན་པོ་གནང་གི་ཡོད་པ་འདི་རེད་ཟེར་རེད་ཟེར་དང་། དེ་ལ་མི་ཆག་ཆེ་ཕེབས་ཀྱི་འདུག་འདུག་ནང་ལོགས་ནས་དོ་སྣང་ཞེ་པོ་གནང་གི་འདུག་དམིགས་བསལ་གྱི་ལོ་ཆུང་ཆུང་དཔེ་མང་པོ་འདུག་ལོ་ཆུང་ཆུང་དེ་དཔེ་ནི་ཁོ་རང་ཚོ་དེ་མཇལ་ཁ་ཞུ་བ་མ་ཚད་དེ་འདྲ་གི་ཁོ་ཚོས་ཀྱི་བ་དེ་འགྲེལ་བཤད་རྒྱག་མཁན་མི་བདུན་ཅིག་ཡོད་རེད། ཁོ་ཚོ་ལ་སྐད་ཆ་དྲིས་ནས་འདི་ག་རེ་རེད་འདི་ག་རེ་རེད་ལབ་ནས་སྐད་ཆ་དྲིས་འདུག་སྙིང་རྗེ་ལ་སྙིང་རྗེ་ལ། ཨ་མ་སྙིང་རྗེ་ལག་པ་ཨིན་འདི་བྱེད་ད། ལག་པ་ཨིན་འདི་བྱེད། ཨིན་འདི་བྱེད། ཧའི་ཧའི་བྱེད་ད། ཧའི་བྱེད་ད། ཧའི་བྱེད་ད། མ་འོངས་པའི་སོན་རྩ། ཨ་མ་ལགས་དང་པཱ་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། Thank you. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་ཁོ་གཉིས་གཉིས་ལ་པར་རྒྱག་ཡིན་ར། ཁོ་གཉིས་གཉིས་ག་འདྲ་སྙིང་རྗེ་མོ་འདུག་ལོ་ལ་ཚང་མ། མ་འོངས་པའི་སོན་རྩ་དང་པཱ་ལགས་དང་ཨ་མ་ལགས། ཨོ་ཨ་མ་ལོ་ཞིག་ཞིག་ལོ་ཐུགས་རྗེ་གནང་། འདི་ལ་ཡ་པར་རྒྱག་ས་སི་ཊུ་ཌི་ཡོ་ལ་སླེབས་རྒྱུ་འགྲོ་འདུག་འདི་གློག་ཡ་ཆེན་པོ་ཁྲ་སང་ལ་སེ་ད། ངའི་བརྙན་ཐུང་འདི་འདི་ནས་མཚམས་བཞག་ཡིན། ཨོ། བརྙན་ཐུང་རྗེས་མ་ལ་མཇལ་ཡོང་། Bye bye.